ཨ་ཏི་མ་ཀན་ཏི་གྲུབ་པ་ལ་ན་མོ། གཉིས་པ་ཀན་ཏི་ཅ་ཚ་ན་མོ། གསུམ་པ་བསོད་ནམས་ཅ་ཚ་ན་མོ། བཞི་པ་ཡོན་ཏན་ཅ་ཚ་ན་མོ། ལྔ་པ་ངག་དབང་བློ་བཟང་ཅ་ཚ་ན་མོ། དྲུག་པ་རིག་འཛིན་ཚེ་དབྱངས་ཅ་ཚ་ན་མོ། བདུན་པ་སྐལ་བཟང་ཅ་ཚ་ན་མོ། བརྒྱད་པ་འཇམ་དཔལ་ཅ་ཚ་ན་མོ། དགུ་པ་ནོར་བུ་ཅ་ཚ་ན་མོ། 10པ་མཁས་གྲུབ་ཅ་ཚ་ན་མོ། 11པ་ཚུལ་ཁྲིམས་ཅ་ཚ་ན་མོ། 12པ་འཕྲིན་ལས་ཅ་ཚ་ན་མོ། 13པ་ཐུབ་བསྟན་ཅ་ཚ་ན་མོ། 14པ་རྒྱལ་བ་བསྟན་འཛིན་ཅ་ཚ་ན་མོ། ད་རེས་རྣམ་པ་ཚོ་མདུན་དུ་བཅར་ནས་དཔེ་ཞེ་དྲག་གི་བླ་རྒན་སེམས་པ་སྐྱོ་འདུག་ཡོད་ཟེར་ཏེ་ཞུ་འདོད་བྱུང་། ཞེ་དྲག་གི་སེམས་པ་སྐྱོ་འདུག་ཧ་ལས་ཀྱི་སེམས་པ་སྐྱོ་འདུག་ད་དེ་འདྲའི་གི་སེམས་པ་སྐྱོ་དགོས་ཡ་དེ་ག་རེ་བྱས་ནས་ཆགས་སོང་ཟེར་དྲིས་པ་ཡིན་ན། ཨ་ནི་ད་ཁ་སང་ཨ་ནི་ནིའུ་ཡོག་ནང་ལོགས་ལ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འདུག་སེ་བྱས་ཕེབས་དགོས་སོང་ན་བརྙན་ཐུང་ཐུང་ཅིག་འདུག་སེ་བྱས་དྲ་ལམ་ནང་ལ་སླེབས་སོང་། དྲ་ལམ་དེ་ནང་ལོགས་བརྙན་ལྟ་དུས་ཨ་ནི་གོང་ས་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་དང་འབྲེལ་ནས་ང་སེམས་པ་ཡ་ཡོད་སྐྱོ་སོང་། ཧ་ལས་ཀྱི་སྐྱོ་སོང་། ད་ལོ་གཅིག་གཉིས་ཀྱི་གོང་དུ་བྱས་པ་ཡིན་ན་གོང་ས་མཆོག་གི་དངོས་གནས་དྲང་གནས་སྐུ་གཟུགས་དེ་ང་ཚོའི་མིག་གིས་ད་ཞེ་ས་མ་བྱས་ན་མིག་གིས་ཕར་མཐོང་ཡོང་དུས། གོང་ས་མཆོག་སྐུ་གཟུགས་དང་བིར་ཟེར་ས་ན་ན་དེ་འདྲའི་གི་ཕར་ཧ་ལས་ཀྱི་ཅིག་དེ་མཐོང་རིག་རིག་ཞེ་པོ་ཅིག་འདུག་སེ་བྱས་ནས་ཡོད་ལ་ཁ་ཤས་ནི། ད་དེའི་རྗེས་ནང་ལོགས་འདུག་སེ་སྐྱོ་འགྲོ་བ་མི་ཚད་ད་ལྟ་ཁ་སང་གི་བརྙན་དེར་མཇལ་དུས་ཞེ་དྲག་གི་སྐྱོ་པོ་ཅིག་འདུག་སེ་མཇལ་ཡ་རེད། ད་ཡིན་ནའང་དེ་སྔོན་ནང་ལོགས་དྲ་རྒྱ་གི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་དང་དེ་ནི་ག་རེ་ལབ་དགོས་ཀྱི་རེད་ད། ཨ་ནི་དྲ་རྒྱ་ཁག་ཁ་ཤས་ཅིག་ནང་ལོགས་ནས་ཨ་ནི་གོང་ས་མཆོག་སྐུ་གཟུགས་དེ་ཞེ་དྲག་གི་ཡག་རུ་འགྲོ་ཡོད་པ་དང་ཞེ་པོ་ཐང་ཐང་ཡིན་པ་དང་དེ་འདྲའི་གི་མང་པོ་ཅིག་བཤད་སོང་། ད་དེ་ཚོ་ཨོ་ཙི་ཡིན་གྱི་རེད་ཨོ་ཙི་ཡིན་གྱི་བསམ་ཡིད་ཆེས་ན་བྱས་མ་གཏོགས་ང་ཚོ་གོང་ས་མཆོག་དང་མཉམ་དུ་མཉམ་དུ་གི་ད་དེ་གས་ཡོད་མ་རེད། ཡིན་ན་ཁ་སང་བརྙན་དེ་ཚོ་ཅིག་མཇལ་ཡོང་དུས་ཀ་ཧ་ལས་གི་སེམས་པ་སྐྱོ་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་བརྙན་འདི་འདི་རེད། རྣམ་པ་ཚོ་གིས་གཟིགས་དང་། Oh my God. ཨ་ཅག་གང་ནས་མ་ཚར། གཞན་པ་དེ་ལྐུགས་པ་འདྲ་ལ་མ་འདུག་ནི། ཆེ་ལེ་གོ་ཡིན་ནོ། པེ་འུ་ཅག་ས། ཞེ་རེ་ཡག་པོ་ཤན་ཅག་མ་སོང་། རེ་ཡག་མ་པེ་འུ་ཅག་ས། ད་འདུག་བ། གོང་ས་མཆོག་གི་སྐུ་གཟུགས་གནས་སྟངས་ཞེ་དྲག་གི་སྐྱོ་པོ་ཆགས་འདུག་བ། ཧ་ལས། ད། ཁ་སང་སྔོན་མ་ནས་གོང་ས་མཆོག་ཕར་ཚུར་ཨ་ནི་ཅིག་བད་ག་ལབ་དགོས་མ་རེད། ད་དེ་འདྲས་དང་མི་གི་ལག་པ་འཇུ་མི་དགོས་པ་བྱས་འདུག་སེ་བྱས་ནས་ཕེབས་ཐུབ་ཡག་གི་དེ་འདྲས་ཆགས་རེད་ཟེར་བཤད་སོང་། ཞེ་དྲག་དགའ་སོང་། ཧ་ལས་དགའ་སོང་། ངས་ན་ད་མི་འདུག་བ། ད་གཟིགས་ད། ཅི་རེད། ད་འདི་འདྲས་ཀྱི་སྐུ་གཟུགས་ཀྱི་གནད་དོན་སྐྱོ་པོ་འདི་འདྲས་ཀྱི་ག་རེ་བྱས་ནས་ཆགས་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་འདི་འདྲས་ག་རེ་བྱས་ནས་ཆགས་རེད་ཟེར་བ་ཡིན་ན། ད་མི་སོ་སོ་སོ་ངོས་འཛིན་བྱེད་སྟངས་མ་འདྲ་བ་ཡོད་སྲིད་ཀྱི་རེད། ཡིན་ན་ང་གི་ངོས་འཛིན་བྱེད་སྟངས་ནང་བྱས་པ་ཡིན་ན། ད་འདི་དངོས་གནས་དྲང་གནས་གོང་ས་མཆོག་སྐུ་གཟུགས་སྐྱོ་པོ་འདི་འདྲས་ཀྱི་བཟོ་བཞག་མཁན་དེ། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་དར་ནག་ཚོགས་པ་དེ་ཡིན་ད་ལབ་པ་དེ། ག་རེ་ཟེར་ན། དེ་ཚོས་བཙན་བྱོལ་སྤྱི་ཚོགས་ནང་2021བཟུང་སྟེ། ད་ད་ལྟ་ཡིན་ན་མུ་མཐུད་ནས། ཚད་ལས་བརྒལ་བའི་གི་རྩ་མ་ཚང་མ་བཟང་པོ་ཅིག་འཁྲུལ་བ་ལ་བརྟེན་ནས་གོང་ས་མཆོག་ད་ཐུགས་ཕམ། འདུག་སེ་བྱས་ད་ལོ་གཉིས་གསུམ་ཅིག་གོང་ས་མཆོག་ཐུགས་ཕམ་ཕམ་པར་བཞུགས་འདུག་ས་རེད་བསམ། ང་འདུག་སེ་བྱས་ཚོར་འདུག་བསམ། མི་ག་འདྲ་ཅིག་ཡིན་ན་འདྲ། སེམས་པ་སྐྱོ་ཡི་དུས་སུ་ནོ། དེ་ནི་ག་རེ་བྱས་ཟེར་མི་དེ། གོན་ངེས་འགྲོ་གི་མ་རེད། ཟ་ངེས་འགྲོ་གི་མ་རེད། བཏུང་ངེས་འགྲོ་གི་མ་རེད། འགྲོ་ངེས་འགྲོ་གི་མ་རེད། ད་དཔེ་ཅིག་ཉོག་ཐོ་ཞུ་ཅིག་ཡོད་ད། དེ་ནང་གི་གོང་ས་མཆོག་འདི་ཡི་གེ་ད་ལོ་ཁ་ཤས་ཀྱི་རིང་ནང་ལོགས་ནོ། དེ་འདྲའི་གི་ཧ་ལས་གི་ཐུགས་ཕམ་ནང་འདུག་བྱས་ནས་བཞུགས་འདུག་ཡོད་རེད་བསམ། ད་གོང་ས་མཆོག་དེ་འདྲ་གི་བཞུགས་ན་ཁག་མེད་དྲན་ཡོད། ཁག་མེད་པ་ག་རེ་རེད་ཟེར་ན། བློ་དྲེགས་པ་ལ་གི་དྲེགས་པས་ཆུ་མི་ཚུགས་ཟེར་ང་ཚོས་གཏམ་དཔེ་ཅིག་ཡོད་ར། དེ་དང་གཅིག་པ་གཅིག་རྐྱང་བཙན་བྱོལ་སྤྱི་ཚོགས་ཀྱི་བྱས་པ་རེད་ཟེར་དེར་བཙན་བྱོལ་སྤྱི་ཚོགས། ག་རེ་བྱས་པ་རེད་ཟེར་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་60ཙམ་སྐུ་ལས་བསྐྱོན་ནས། ཨ་ནི་ཆབ་སྲིད་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་ཀྱི་ནང་ལུགས་འཛམ་གླིང་གི་ཐོག་ནས་ད་ལྟ་ལེགས་ཤོས་དེ་ག་རེ་རེད་ཟེར་དམངས་གཙོའི་གི་ནང་ལུགས་ལས་ལྷག་ཙམ་མི་འདུག་ཟེར། ད་ལྟའི་གི་ཆ་ནས་དེ་ལས་ལྷག་ཙམ་མི་འདུག་ཟེར། དེ་ང་ཚོས་ལག་བསྟར་བྱེད་དགོས་འདུག་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་མི་ལོ་60ཙམ་གྱི་སྐུ་ལས་བསྐྱོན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 ་མཐའ་མའི་མཐའ་མཇུག་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ། ཨ་ནི་བཅའ་ཁྲིམས་དང་བཅས་པ་དེ་འདྲས་ཀྱི་ལེགས་པར་གྲུབ་པའི་གི་མཚམས་སུ་ནོ། ད་ག་རེ་བྱས་པ་རེད་ཟེར་བ་ཡིན་ན། ཨ་ནི་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་དེ་ཕར་གཏོར་ཕར་བཅག་བཅའ་ཁྲིམས་དེ་ཚང་མ་རྩིས་མེད་བཏང་། ད་བཅའ་ཁྲིམས་ཀྱི་དོན་ཚན་མགོ་ནས་བཟུང་སྟེ་མཐའ་ཡི་བར་དུ་ནི་མ་རྩིས་མེད་བཏང་འདུག་བྱས་ནས་ད་བྱས་པ་རེད། དང་པོ་ད་དོན་ཚན་ཁ་ཤས་ཅིག་རྩིས་མེད་བཏང་ནས་ཡར་བཙན་འཛུལ་བྱས་པ་རེད། ད་ཁ་ཚིག་ཐ་མ་མཐའ་མཇུག་ནི་ག་རེ་རེད། བཙན་འཛུལ་རིང་ལུགས་པ་དེ་གས་ཀྱིས་ཨ་ནི་བཅའ་ཁྲིམས་ཀྱི་མགོ་ནས་བཟུང་སྟེ་མཐའ་མ་རྫོགས་ཀྱི་བར་དུ་ནོ། ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། རྩིས་མེད་བཏང་། ཁོ་རང་ཚོ་དེ་འདྲ་བོ་བྱས་སོང་། བཙན་བྱོལ་བོད་མི་གི་བཅའ་ཁྲིམས་འདྲ་བོ་བྱས་སོང་། རྫུན་མ་བྱས་སོང་། ད་ག་ལོག་གི་ཁོ་རང་ཚོ་གི་པགས་པའི་གི་དུས་བྱས་སོང་། ད་དེ་འདྲས་ཅིག་བྱས་ནས་རྡ་རམ་ས་གི་ད་སྒྲིག་འཛུགས་དེ་དེ་འདྲས་ཅིག་གི་ནང་ག་ནང་ལོགས་ནང་ད་ཁྲིད་མཁན་གི་ཁྲིད། འབུད་མཁན་གི་འབུད་དུས་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་གི་ནང་དོན་བྱས་བྱ་རྒྱུ་དེ་ནི་མ་འགྲོ་བ་བྱས་ནས་ཕྱིན་ཅི་ལོག་དེ་འདྲས་ཏག་ཏག་ཅིག་འགྲོ་ཡོང་དུས་གོང་ས་མཆོག་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ཐུགས་ཕམ་དང་ཕམ་ལ་དེ་ཧ་ཅང་གི་ཐུགས་ཕམ་གི་རེད། དེ་ཐུགས་ཕམ་དེ་ལ་བརྟེན་ནས་ཨ་ནི་གོང་ས་མཆོག་གི་སྐུ་གཟུགས་དེ་སྐྱོ་རུ་འགྲོ་གི་ཡོད་པ་དེ། དེ་ང་ཚོའི་རྒྱུ་རྐྱེན་གཅིག་རེད་ཟེར། ང་ཚོ་གི་དོགས་གཞི་གི་རྒྱུ་རྐྱེན་གཉིས་པ་གཅིག་དེའི་བརྒྱུད་རིམ་གྱི་ཁྲོད་དུ་2021ནས་དེའི་བར་དུ་ནི་ཡ། ནད་ཡམས་ཀྱི་དུས་རིང་ནི་ཡ། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ་ནད་ཡམས་དུ་སྐུ་མི་ཐུབ་ནས་སྡུག་བསྔལ་ནང་ཆེན་པོ་ཅིག་བྱས་ནས་ག་དུས་ཡིན་ན་དགའ་ལྡན་ཕོ་བྲང་ནས་ཡར་རྒྱུག་ཡར་རྒྱུག་ཡར་རྒྱུག་འདུག་བྱས་ནས་ད་མང་པོ་ཅིག་བྱས་སོང་ཨ་ཟེར། ཨ་ནི་ནད་ཡམས་ཀྱི་དུས་ཚོད་ནང་ལོགས་དངོས་གནས་དྲང་གནས་ཀྱི་སོ་སོའི་མེ་འོག་ནང་ལོགས་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་དེ་ཚོ་ནི་ཡར་བཙན་འཛུལ་བྱས། དེ་ཚོ་ཁ་ཆག་ན་རེ་ཕར་ཚུར་ད་ལྟ་དེ་འདྲའི་ཁ་ཆག་ན་རེ་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་གི་རྒྱབ་སྐྱོར་ཡོད་རེད་མདོག་མདོག་བྱས་ནས་ཨ་ནི་སྐྱག་རྫུན་ཡིན་ལོར་མི་མང་མགོ་སྐོར་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དགའ་ལྡན་ཕོ་བྲང་ནས་ཡར་ཡང་བསྐྱར་དགའ་ལྡན་ཕོ་བྲང་ནས་ཡར་བཙན་འཛུལ་བྱས་ནས་ཨ་ནི་པར་འདྲ་བོ་རྒྱུ་མང་ཚོགས་མགོ་སྐོར་བཏང་ནས་སྤྱི་ཚོགས་ནང་ལ་དྲངས་འདུག་སེ་བྱས་ཡ་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ནང་རྒྱལ་བ་རིན་པོ་ཆེ་ནས་ག་རེ་ཕུལ་བཞག་ཡོད་ས་རེད་ཟེར་བ་ཡིན་ན་ཀོ་རོ་ན་བྷ་རེ་སི་གི་ཕུལ་བཞག་ཡོད་ས་རེད་ཟེར་བ་དེ་རེད། ད་དེ་ཚོས། དེ་འདྲའི་གི་ཀོ་རོ་ན་བྷ་རེ་སི་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་སུ་བོད་ཀྱི་སྟོབས་ཤུགས་དེ་སྐྱོ་རུ་འགྲོ་བ་དེ་འཛམ་གླིང་གི་ཐོག་ནས་མི་འབོར་ད་དུང་ཕྱུར་ང་ཚོས་དེ་ཚོ་ཡོད་ལབ་ཡོད། འོ་ད་མི་འབོར་དུང་ཕྱུར་80་དེ་གཅིག་གི་ཚང་སླེབས་ཚར་ཡི་སྐད་ཆ་རེད། དེ་ནང་ལོགས་ཀྱི་ཚང་མ་ཧ་གོ་གི་ཡོད། ད་དུས་སང་འཛམ་གླིང་གི་ཐོག་ནས་ཀོ་རོ་ན་བྷ་རེ་སི་ད་ཡ་དེ་མ་ནུ་གི་རྒྱུས་མེད་མཁན་གྱི་ཁ་ཚོ་ཁ་ཉིན་སྐྱེ་ཡག་གི་བྱིས་པ་སྤུ་གུ་གཅིག་གཉིས་ཙམ་རེད་མ་གཏོགས་གཞན་དག་ཚང་མ་གི་ཧ་གོ་ཚར། ཉི་མ་གི་གྲུབ་ཚར། ཀོ་རོ་ན་བྷ་རེ་སི་གི་ད་ལུས་ལ་ཕོག་ཚར་ཡི་གི་གང་ཟག་དེ་ལ་ཡང་རྗེས་སུ་སྔ་མའི་སྔ་ལུགས་ཀྱི་ཚོ་ཡོང་ཐུབ་ཀྱི་མེད་པ་དེ་ད་ལྟ་འཛམ་བུ་གླིང་གི་ཨ་ནི་ག་རེ་ལབ་དགོས་ཀྱི་ང་ཚོས་འཕྲོད་བསྟེན་ལས་ཁུངས་དང་འབྲེལ་ཡི་གི་ཚང་མ་གི་བརྟག་དཔྱད་ཀྱི་རིམ་པའི་ནང་ལ་འབྲས་བུ་གསལ་ཞིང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 ་ད་དོན་དུ་ཡོད་པ་དེ་ཁ་གསལ་གཏིང་གསལ་རེད། དེ་འདྲ་སོང་ཙང་གོང་ས་མཆོག་གིས་ཀོ་རོ་ན་བྷ་རེ་སི་བཞེས་ཡོད་ན། ད་སྐུ་གཟུགས་ཀྱི་གནས་སྟངས་དེ་སྐྱོ་པོ་འགྲོ་བ་དེ་100%གཅིག་རེད། འོ་ན་ཀོ་རོ་ན་བྷ་རེ་སི་བཞེས་ཡོད་ཡིན་ན་ཀོ་རོ་ན་བྷ་རེ་སི་ཕུལ་མཁན་དེ་སུ་རེད་ཟེར་ན་འགྲོ་ཚར་གི་ནམ་མཁའ་གཅིག་དེ་མ་གཏོགས་མེད་ད་ལབ་པ་དེ། དེ་བོད་མི་ཚང་མ་གིས་ཀོ་རོ་ན་བྷ་རེ་སི་དུས་སུ་ནང་དྲ་ནང་ནང་ལོགས་ནས་གསལ་གསལ་ཏིང་ཏིང་བྱས་མཐོང་བསྡད་ཡ་དེ། ང་བླ་རྒན་མགོ་དཀར་པོ་ཅིག་བཤད་དགོས་མ་རེད། བོད་མི་ཚང་མ་གིས་མིག་མཐོང་ལག་ཟིན་རེད། དེ་འདྲ་སོང་ཙང་ད་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ཨ་ནི་གོང་ས་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཞེ་དྲག་གི་ཧ་ལས་ཡག་གི་སྐྱོ་པོ་ཅིག་ཆགས་ཡོད་པ་དེ་ངས་བརྙན་འདི་ལོག་ནང་ནས་ད་ང་རང་ཚོ་གི་མིག་གི་མཐོང་སྣང་ནང་ལོགས་ནང་ད་དེ་འདྲ་ཅིག་མངོན་འདུག་པ་དེ་མངོན་གསལ་དོད་པོ་རེད་འདུག་ཨ་ས། དེ་འདྲ་མངོན་གསལ་དོད་པོ་ཡོང་དགོས་ཀྱི་རྒྱུ་ཡི་གི་རྒྱུ་རྐྱེན་འདྲ་བོ་བྱས་པ་ཡིན་ན་ཡ་དེ་འདྲ་ནི་དེ་གཉིས་ནང་ཐུག་འདི་ཡོད་པ་དེ་ང་ཚོས་95%དེ་ཐག་བཅད་ན་འགྲིག་གི་རེད་བསམ་པ་འདྲ་བོ་ཅིག་ཡོད། དེ་འདྲ་སོང་ཙང་ད་ད་ལྟ། དེའི་ཐོག་ནས་ཡང་བསྐྱར་ད་ལྟར་ཡིན་ན་གོང་ས་མཆོག་ནི་ཐུགས་སུན་པོ་བཟོ་ཡ། གོང་ས་མཆོག་ཐུགས་མ་བདེ་བ་བཟོ་ཡ། ད་དེ་འདྲའི་བྱས་ནས་ད་ལྟ་མུ་མཐུད་ནས་ད་ཐུགས་བྱས་ནས་སྤྱི་ཚོགས་ནང་ལོགས་ནང་ད་ལས་འདུག་ཡོད་པ་དེ་གསལ་པོ་ཅིག་རེད། ད་ལྟ་བྱེད་ཀྱི་འདུག་ད་ལྟ་ལ་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ངོ་ལོག་རྒྱག་ཚར་འགྲོ་གི་ཡིན་ལབ་འདུག་གཞི་རིམ་མི་མང་ཚོ་དེ་གས། དམངས་གཙོ་ནང་ངོ་ལོག་རྒྱག་ཚར། ད་དེ་འདྲའི་གི་བཙན་འཛུལ་རྒྱབ་སྐྱོར་དམངས་གཙོ་ནང་ངོ་ལོག་རྒྱལ་བ་རིན་པོ་ཆེ་དང་བོད་མི་རྒྱ་ཆེ་མི་མང་ལ་ཐུབ་ཚོད་ཏོག་ཙམ་འགྲོ་གི་ཡིན་ཟེར་ད་ལྟ་དྲ་ནང་གི་ཐོག་ནང་གི་སྐད་སྒྲ་འབྲུག་གྲག་གྲག་བྱས་འདོན་འདུག་འདུག་ང་ཚོ་མཐོང་འདུག་འདུག་དེ་རེད། དེ་མ་ཟད། ད་ལྟ་གོང་ས་མཆོག་ནང་ཆེ་མཐོང་གནང་གི་མི་འདུག་ལབ་པ་དེ། ག་རེ་ཟེར་ན་ང་ཚོས་སྔ་མ་ཞྭ་མ་སྤྲོ་ཡི་སྒོ་ང་ནས་ཡིན་ལབ་མཁན་ཅིག་ཡོད། ཞྭ་ཡང་སྤྲོ་སྒོ་ང་ཡང་མི་རག་འདི་ངས་བྱེད་ཀྱི་འདུག་ལབ་པ་དེ། ཞྭ་དང་སྒོ་ང་གཉིས་ཀ་ཕུང་འདུག་ཨ་ས་དེ། དངོས་གནས་བྱས་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་འཛམ་གླིང་ཐོག་སློབ་མ་ག་ཚོད་ཡོད་དེ་ང་ཚོས་ག་ལ་གང་འཚམ་གྱི་ཚོད་དཔག་ཐུབ་ཡ་ཅིག་རེད། ཁྱད་པར་དུ་ནུབ་ཡ་གཡས་གཡོན་བྱས་པ་ཡིན་ན་མི་འབོར་མ་མཐའ་བྱས་ན་འབུམ་ཚོ་ཡོད་དེ་ང་ཚོ་གཏན་འཁེལ་ར་འབུམ་ཡོད་དེ། མི་རིགས་སྣ་ཚོགས་ཡོད་རེད། བོད་རིགས་ཡོངས་སུ་རྫོགས་པར་བོད་རིགས་ཁྲི་གཉིས་ཙམ་ཅིག་ཡོད་ལབ་ཡོད་ར། ད་དེའི་ཐོག་ནས་སོག་པོ་མི་རིགས་དེ་ཚོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ཡོད་རེད། ཀོ་རི་ཡ་གི་མི་རིགས་དེ་ཚོ་ཚང་མ་ཡོད་རེད། ཇ་པན་གི་མི་རིགས་དེ་ཚོ་ཡོད་རེད། ཨ་ནི་རྒྱ་ཡི་གི་མི་རིགས་ཡོད། ནང་པའི་གི་ཆོས་བྱེད་མཁན་གི་ད་མི་རིགས་དེ་འདྲ་དེ་ནི་མགོ་སེར་པོ་གི་མི་རིགས་དཔེ་མང་པོ་ཡོད་རེད། མི་རིགས་ནག་པོ་མགོ་ཆོས་ནང་ཆོས་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་བསྡོམས་ནས་ད་ནུབ་ཡོད་ན་མ་མཐའ་བྱས་པ་ཡིན་ན་མི་འབུམ་ཚོ་ད་ཡོད་ར་ལ། ད་དེ་འདྲའི་གི་འབུམ་ཚོ་ཡོད་ཨ། གོང་ས་མཆོག་ནི་དེ་འདྲའི་གི་དད་གུས་བྱེད་མཁན་དང་ད་ཆོས་དེ་འདྲ་ཡོད་ཨ། དེ་ཚོ་ཁྲིད་དེ། དེ་བྱེད་ཀྱི་མི་འདུག་ཨ། རིན་ཐང་བཞག་གི་མི་འདུག་ཨ། ག་རེ་ཟེར་ན་གོང་ས་མཆོག་ཕེབས་འོང་ན་ཕུན་ཚོགས་སྡེ་བཞི། ཕུན་ཚོགས་སྡེ་བཞི་གྲ་སྒྲིག་བྱས་ནས། ཕུན་ཚོགས་སྡེ་བཞི་ནང་ལོགས་ནས་མི་ཁྲི་གཅིག་གཉིས་དུ་མ་གཏོགས་ཤོང་གི་མེད་པ་དེ་ང་ཚོའི་མིག་གིས་མཐོང་བསྡད་ཡ་དེ་ར། ཕུན་ཚོགས་སྡེ་བཞི་གྲ་སྒྲིག་བྱས་ནས། ག་འདྲ་བྱས་འདུག་ཟེར་ལྟ་དང་། ད་ཕུན་ཚོགས་སྡེ་བཞི་གྲ་སྒྲིག་བྱས་ནས་མི་ཁྲི་གཉིས་དུ་མ་གཏོགས་ཤོང་གི་ཡོད་མ་རེད། དེ་གི་ད་ང་ཚོ་ག་ལོ་རེད། འཛིན་བྱང་ཅིག་ཡོད་ར། ད་ཡར་འཛུལ་ཆོག་ཡ་གི་ལག་ཁྱེར་གི་འཛིན་བྱང་དེ་ཚོ་བཙོངས་ནས། ཆུ་ཚོད་ཁ་ཤས་ཅིག་ནས་རྫོགས་ནས་མི་མང་ཤོས་རག་གི་མི་འདུག་ཨ། ག་རེ་བྱས་ནས་མི་རག་དེ་འདྲས་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ནི་ག་རེ་བྱས་ནས་གསུང་ཆོས་ཞུ་བཅུག་ཡོད་མ་རེད། ཁྱོད་ཚོ་ཨ་ནི་ཅི་ཁང་པ་དང་ཐང་དང་དེ་ཚོ་གླ་ཆ་སྤྲད་ཐུབ་ཀྱི་མི་འདུག་ན་མི་མང་གིས་ཁོ་ན་ཆོས་ཞུ་བ་མི་སྣ་མི་སྣ་དེ་ཚོས་གི་སོ་སོས་སྤྲད་གི་ཡོད་ར། ཊི་ཀ་ཊི་པེ་ཊི་ཀ་ཊི་ཟེར་ན་འདྲ་འཛིན་བྱང་ཟེར་ན་འདྲ་དེ་ལ་པེ་ཤ་སྤྲད་ནས་ཡོང་གི་ཡོད་ར། རྒྱལ་བ་རིན་པོ་ཆེ་ཆེ་མཐོང་ཕུལ་ནས་དེ་འདྲས་ཀྱི་གྲ་སྒྲིག་ཐང་ཆེན་པོ་ཅིག་གང་གྲ་སྒྲིག་ག་རེ་བྱས་ནས་མ་བྱས་རེད་ཟེར། ག་རེ་ཟེར་དེ་ཚོ་རྒྱལ་བ་རིན་པོ་ཆེ་མཐོང་ཆུང་བྱས་ཡོད་ར། རྒྱལ་བ་རིན་པོ་ཆེ་ནང་དད་པ་བྱེད་མཁན་དང་ཡིད་ཆེས་བྱེད་མཁན་ཨ་ནི་མི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་ཟེར། རྒྱ་ནག་གི་སྐད་ཆ་བཤད་སྟངས་ཅིག་ཡོད་ར། དེ་བཟོ་ལྟ་འདྲ་བོ་བྱས་ནས་ཨ་ནི་དུ་རྩིས་རྒྱག་གི་ཡོད་ར། དེ་སུ་རེད། བྱང་ཨ་རི་གི་སྐུ་ཚབ་དེ་འགས་ཡོད་ལ། ག་རེ་བྱས་ནས་མ་བྱས་ཡིན་ལ། རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་མཁན་མང་པོ་སླེབས་ན་ཁྱོད་ཉལ་གི་འདུག་ཟེར། ཁྱོད་མགོ་ན་གི་འདུག་ལ། དེ་འདྲ་སོང་ཙང་། ཞྭ་མ་སྤྲོ་ནས་སྒོ་ང་ནས་ཕར་བཞག་ཞྭ་ཡང་སྤྲོ་སྒོ་ང་ཡང་བཅག་གི་འདུག་ཨ་ལ། ཞྭ་སྤྲོ་སྒོ་ང་བཅག་ཆགས་འགྲོ་གི་འདུག་མ་གཏོགས་ཞྭ་མ་སྤྲོ་ནས་སྒོ་ང་རག་གི་མི་འདུག་ཨ། རྩིས་དེ་ཚོ་ག་འདྲ་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་གི་བརྟན་བཞུགས་དེའི་ནང་ལོགས་ནང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཨ་རི་ནས་ཕེབས་ཡ་དེ་ངེད་ཀྱི་ཆ་ནས་ལོ་མང་གི་རིང་ཕེབས་ཐུབ་ཡོད་མ་རེད། ད་རེས་ཐེངས་གཅིག་ཕེབས་ཡ་དེ་ཡང་། དད་ལྡན་གྱི་མང་ཚོགས་ཚང་མ་གིས་མཇལ་ཐུབ་ཡ་དང་འཛོམས་ཐུབ་ཡ་གི་གྲ་སྒྲིག་དེ་འདྲ་གི་ཐང་ཆེན་གྱི་གྲ་སྒྲིག་མི་བྱེད་ཡ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་གུས་མ་བྱས་པ་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཐོང་ཆུང་དང་དམའ་འབེབས་དེ་འདྲ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ས། བྱས་ཙང་། དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ནི་ཡ་ག་ལོག་གི་དད་གུས་མ་བྱས་ཡ་བྱས་ནས་ཨ་ནི་བརྟན་བཞུགས་ཡིན་ན་ཅིག་ཕུལ་གི་འདུག་བརྟན་བཞུགས་ཕུལ་གི་ཡོད་ན་ཨ་ནི། བརྟན་བཞུགས་དངོས་གནས་ཕུལ་འདོད་ཡོད་ན། བཀའ་བཞིན་སྒྲུབ་པའི་མཆོད་པ་རོ་མྱང་བ་ཟེར། བླ་མའི་གི་བཀའ་སྒྲུབ་ཡ་ལས་ལྷག་ཙམ་ཅིག་བརྟན་བཞུགས་གང་ཡང་ཕུལ་ཡ་ཡོད་མ་རེད། ད་བླ་མའི་བཀའ་ཡོངས་སུ་རྫོགས་པ་བསྒྲུབས་ནས་དངོས་གནས་དྲང་གནས་བླ་མའི་བཀའ་དངོས་གནས་བྱས་པ་ཡིན་ན། ངས་རང་དང་གཞན་གཅིག་གི་དོན་མཐའ་དག་འགྲུབ་པའི་གི་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་བྱེད་ཡ་དེ་བླ་མའི་གི་བཀའ་ཡི་གཙོ་བོ་དེ་རེད། ད་དེ་ང་ཚོས་བྱེད་མི་ཐུབ་པ་ཆགས་བཞག་རང་གི་དང་གཞན་གྱི་དོན་སྒྲུབ་མི་ཐུབ་ན་བོད་རང་ཉིད་ཀྱི་ཨ་ནི་དོན་དག་སྒྲུབ་ཐུབ་མཁན་ཅིག་ད་བྱེད་དགོས་ར། དེ་མ་བྱས་པ་བྱས་ན་བོད་མི་ནང་ཁུལ་ནང་དབྱེ་འབྱེད་བྱེད། ད་དབྱེ་འབྱེད་བྱེད་སྟངས་དེ་ལ་ག་འདྲ་བྱེད་ཀྱི་འདུག་ཁྱོད་རང་ཚོ་ལྟ་དང་། རིག་གཞུང་གི་དབྱེ་འབྱེད། ཡུལ་ལུང་གི་དབྱེ་འབྱེད། ཆོལ་ཁ་གི་དབྱེ་འབྱེད། གསར་རྙིང་གི་དབྱེ་འབྱེད། ད་དེ་འདྲ་གི་ནི་ངས་རྣམ་གྲངས་གྲངས་ཀ་བརྗོད་པ་ཡིན་ན་ངས་ཁ་ཚིག་གྲངས་ཀ་གཅིག་བརྗོད་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་ལག་བསྟར་དབྱེ་འབྱེད་ཀྱི་ད་ཁྱོད་རང་ཚོ་གི་དེ་འདྲ་གི་ལག་བསྟར་བྱས་ནས་དབྱེ་འབྱེད་ག་ཚོད་བྱས་འདུག་འདུག་ཟེར། དབྱེ་འབྱེད་28་ཙམ་ཅིག་བྱས་འདུག་འདུག་ངའི་མིག་གིས་མཐོང་བསྡད་ཡ་ཁོ་ན། དབྱེ་འབྱེད་རྣམ་པ་མ་འདྲ་བ་28། རིགས་རེད་ད་རིགས་གྲངས་མ་འདྲ་ཡང་། རིགས་28་ཙམ་ཅིག་དབྱེ་འབྱེད་བྱས་འདུག་འདུག་དེ་འདྲའི་སོང་ཙང་། ད་དེ་འདྲའི་གི་ང་ཚོ་དབྱེ་འབྱེད་བྱས་ཡོད། ནང་ལོགས་འཁྲུག་པ་བརྒྱབ་ཡོད། བོད་མི་དེ་ཚོ་འཆམ་མཐུན་མེད་པ་བཟོ་ཡོད། བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་མེད། སྐྱིད་སྡུག་མཉམ་མྱོང་མེད་ཟེར་དེ་ཚོ་བརྟན་བཞུགས་ཕུལ་ཡ་ཡིན་པས་རྒྱལ་བ་རིན་པོ་ཆེ་ཁྱོད་ཚོས། འདི། ཞྭ་མ་སྤྲོ་བ་དེ། ཁྱོད་རང་ལ་འགན་གཙོ་བོ་ཡོད་ད། ད་ཁྱོད་རང་ཞྭ་དེ་ལ་སྤྲོ་སྒོ་ང་དེ་ལ་བཅག་འདུག་ཟེར་བྱས་སོང་ཨ། དེ་ནས། ད་གཉིས་པ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡར་འཛུལ་ནས་ཁ་སང་ག་རེ་བྱས་སོང་ད། དབྱེ་འབྱེད་ཀྱི་རིང་ལུགས་པའི་གི། གྲངས་མང་དབང་སྒྱུར་རིང་ལུགས་པའི་གི་རྒྱུན་ལས་གང་ཡར་འདེད་སོང་། ད་ཀི་དེ་སྐད་བྲིས་ཏེ་ཁྱོད་རང་ཚོ་དེར་འདུག་སེ་སླེབས་ཡིན། ང་ཚོ་གྲངས་མང་གི་ཐོག་ནས་འདུག་སེ་སླེབས་ཟེར་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཡ་ཡིན་པས། རྒྱལ་བ་རིན་པོ་ཆེ་དེ་འདྲ་ཐུགས་མཉེས་པོ་གནང་གི་རེད། རྒྱལ་བ་རིན་པོ་ཆེ་ཁྱོད་ཚོས་དད་པ་མེད་པ་མི་ཚད་རྒྱལ་བ་རིན་པོ་ཆེ་མཐོང་ཆུང་ཚ་ཐག་ཆོད་ར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་བ་དེ་ཁྱོད་རང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནང་ཆོལ་ཁ་དབྱེ་འབྱེད་བྱེད་མཁན། ཆོས་ལུགས་དབྱེ་འབྱེད་བྱེད་མཁན། མི་རིགས་དབྱེ་འབྱེད་བྱེད་མཁན། ཕོ་མོ་དབྱེ་འབྱེད་བྱེད་མཁན། གསར་རྙིང་དབྱེ་འབྱེད་བྱེད་མཁན་དེ་འདྲ་ཅིག་རེད་དྲན་གྱི་འདུག་དེ་འདྲ་རེད་མདོག་མདོག་བྱས་འདུག་ཟེར་ཡ་དེ་བཟོ་ཡོང་འདུག་ཁྱོད་རང་ཚོ། རྒྱལ་བ་རིན་པོ་ཆེ་མཐོང་ཆུང་ཚ་ཐག་ཆོད་ར། དེ་གི་མང་ཚོགས་རྣམ་པ་ལྐུགས་པ་དེ་ཚོ་ཁ་ཤས་ཀྱིས་མགོ་སྐོར་བཏང་ཐུབ་རེད་མ་གཏོགས་ད་ལྟ་གི་བླ་རྒན་ང་ཚོ་འདྲ་བོ་མགོ་དཀར་པོ་དེ་ཚོ་ཁྲིད་དེ་བཏང་ཐུབ་མ་རེད་ད་ས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་དམ་ཚིག་དབྱེ་བ་མེད་མཁན་དེ་གས་དེ་དུས་ཁྱོད་རང་ཚོ་ག་རེ་ཅིག་སྤྱི་ཚོགས་ནང་ལ་རྫུན་བཤད་བྱེད་ཡ་ཡིན་ན་བཟོ་ཐུབ་མ་རེད་ད། དེ་འདྲས་ཀྱི་ག་རེ་བྱེད་ཡོད་ཟེར་ན་ད་རྡོག་རྡོག་བྱེད་ཡ་ཡིན་ན་བླ་ལོག་པ་ལོག་དམ་ཚིག་བཟོ་ཡ་གི་དེ་འདྲས་ཀྱི་ཁྱོད་རང་ཚོ་ལས་ཀ་སྤེལ་འགྲོ་གི་འདུག་ལྟས་ངན་མ་རེད་ན་ག་རེ་རེད། ལྟས་ངན་མ་རེད་ན་ག་རེ། ད་ལྟ་ཁ་གི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་དང་བརྟན་བཞུགས་ཟེར་ན་སྐྱག་རྫུན་རེད་ཟེར། རྫུན་མ་རེད་ལ། བརྟན་བཞུགས་དངོས་གནས་ཕུལ་སོང་ན་རྒྱལ་བ་རིན་པོ་ཆེ་བཀའ་ཆུང་ཆུང་ཅིག་སྒྲུབ་དང་། དེ་ལས་སྒྲུབ་མི་ཐུབ་དེ་ལ་བཀའ་ཞེ་དྲག་པ་ཅིག་བོད་རིགས་སྤ་ར་གོང་མ་དུ་ཡོད་མ་རེད། དེ་ཚོ་ཚང་མ་མཐུན་པོ་ཅིག་དང་འཆམ་པོ་ཅིག་དང་རྡོག་རྩ་གཅིག་སྒྲིལ་ཅིག་དང་། སྐྱིད་ན་སྐྱིད་མཉམ་ཅིག་དང་སྡུག་ན་སྡུག་མཉམ་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་བོད་མི་སྤ་ར་གོང་དེ། དེ་འདྲའི་གཅིག་གི་འདུ་ཤེས་ཅིག་དང་ཁུར་ཐུབ་དགོས་ར། བསམ་བཏང་ཐུབ་དགོས་ར། ཟ་རྒྱབ་འདིར་ཁ་ཡོད་འདི་རེད་ཟེར་ཁྱོད་ཚོས། ད་ལྟ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཅིག་དང་ཟེར་དེ་འདྲས། ད་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ནང་ད་མཚན་སྨོད་བྱེད་ཡ་དེ། གྲངས་མང་སོང་ད། གྲངས་མང་སོང་ད་ཨ་ལོ། དེ་འདྲ་རྐྱང་རྐྱང་བྱས་ན་རྒྱལ་བ་རིན་པོ་ཆེ་སྐྱོར་ཐུབ་ནོ། ང་ཚོ་བོད་མི་ཅོ་ཅོ་ཡ་བླ་རྒན་མགོ་དཀར་ང་འདྲ་བོ་དེ་སྐད་བྲིས་དེར་ཁ་ཐུག་མི་འདུག་མ་བསམ་མ་གཏོགས། ཕྱི་རྒྱལ་རྒྱལ་ཁབ་ཁག་གི་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་མང་པོ་ཡོད་ད། ཁྱོད་རང་ཚོ་ང་ཚོའི་ཐར་པ་ང་ཚོའི་ལག་ནང་ཐར་བ་ཡིན་ན་ཡང་དེ་ཚོའི་ལག་པ་ནང་ཐར་གི་མ་ད་ས། ང་ད་རིང་འདི་ཞུ་ངེས་འགྲོ་སོང་། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ཁ་སང་ནིའུ་ཡོག་ནས་ཕེབས་ཡག་གི་ནང་ཁ་ནང་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད། ད་བརྙན་ཐུང་ཐུང་ཅིག་ད་ལྟ་གོང་དུ་ཕུལ་བ་ཡིན། དེ་མཐོང་བ་ལ་བརྟེན་ནས་སེམས་པ་ཞེ་དྲག་སྐྱོ་སོང་། སེམས་པ་ཧ་ལས་སྐྱོ་སོང་། དེ་འདྲ་སོང་ཙང་སྐྱོ་ཡི་གི་ཚོར་བ་དེ་རྣམ་པ་ཚོར་འདུས་དང་ཅིག་ཞུ་བ་ཡིན། དེ་ཞུ་ཡི་གི་ཉེ་གནས་ལ་བརྟེན་ནས་རེ་བ་ག་རེ་བརྒྱབ་ཡོད་ཟེར་བ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་བོད་མི་སྤ་ར་གོང་མ་དུ་ཡོད་མ་རེད། དེ་ཚོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་སྐྱིད་སྡུག་མཉམ་མྱོང་གི་ཚོར་བ་ཅིག་གི་ཐོག་ནས་ཨ་ནི་བོད་མི་དེ་ཚོ་དབྱེ་འབྱེད་མ་བྱེད་ཡ་བྱས་ནས་མཐུན་སྒྲིལ་ཅིག་ཡོང་ཐུབ་ཡ། ད་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས་འདི་འདྲ་སླེབས་འདུག་ཨ། ད་ང་ཚོ་ཤུགས་ཅིག་མ་བརྒྱབ་ན་ཡོང་མི་འདུག་ད་བསམ་བསམ་དེ་འདྲའི་ཅིག་ཚོར་བ་ཅིག་ཡོང་ཡག་གི་ཆེད་དུ་ནི་བླ་རྒན་མགོ་དཀར་འདི་ཡི་ཐོག་ནས་བཅར་ནས་འདུག་ཞུ་བྱས་ཡོད་ས། དེ་ཉིད་ཁྱོད་ཚོ་ཁོག་པོ་འདྲ་ཞུ་གི་འདུག་ན་ད་ལྟ་མུ་མཐུད་བྱས་ད་ས། བྱས་ད་བྱས་ད་ས། ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ག་རེ་ཟེར་ན་བླ་མ་སྐུ་ཚེ་བརྟན་དང་མ་བརྟན་དེ། འདུས་བྱས་ཀྱི་བསོད་ནམས་ལ་རག་ལས་འདུག་ཡོད་རེད། འདུ་ཤེས་བསོད་ནམས་ཡར་མ་སོང་བ་བྱས་ནས་ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཨ་ནི། མི་དགེ་བ་རྐྱང་རྐྱང་བསགས། སྡིག་པ་མི་དགེ་བ་རྐྱང་རྐྱང་བསགས་འདུག་ན་བླ་མ་ཡིན་ན་སྐུ་ཚེ་བརྟན་གྱི་མ་རེད་ཟེར། དེ་ག་རེ་ཟེར་ན་ནང་པའི་ཆོས་ལུགས་ཀྱི་འགྲོ་སྟངས་ཅིག་རེད། འོ་འདུག་སེ་ཞུ་འདོད་བྱུང་། རྣམ་པ་ཚང་མ་ནང་གི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་གཅིག་དང་། རྣམ་པ་ཚོ་གི་ངའི་རེ་བ་གཅིག་ལ་ད་ལྟ་རྣམ་པ་ཚོ་གི་འདི་བསགས་རོགས་བྱོས་ཟེར་དེ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཚན་སྔགས་དེ། ང་ཡིན་ན་ཆུང་བྱིས་པ་ལོ་5་ཡི་སྐོར་ནས་ད་ལྟའི་གི་བར་དུ་བསགས་ཡོད་ཟེར་འདུག་སེ་བྱས་ནས་ངའི་ཁ་འདོན་ཡིན་ན་ད་ག་རེད། རྒྱལ་བ་དང་པོ་དགེ་འདུན་གྲུབ་པ་ལ་ན་མོ། གཉིས་པ་དགེ་འདུན་རྒྱ་མཚོ་ལ་ན་མོ། གསུམ་པ་བསོད་ནམས་རྒྱ་མཚོ་ལ་ན་མོ། བཞི་པ་ཡོན་ཏན་རྒྱ་མཚོ་ལ་ན་མོ། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ལ་ན་མོ། དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་ལ་ན་མོ། བདུན་པ་ཀུན་བཟང་རྒྱ་མཚོ་ལ་ན་མོ། བརྒྱད་པ་འཇམ་དཔལ་རྒྱ་མཚོ་ལ་ན་མོ། དགུ་པ་ལུང་རྟོགས་རྒྱ་མཚོ། 10པ་མཁས་གྲུབ་རྒྱ་མཚོ་ལ་ན་མོ། 11པ་ཚུལ་ཁྲིམས་རྒྱ་མཚོ་ལ་ན་མོ། 12པ་འཕྲིན་ལས་རྒྱ་མཚོ། 13པ་ཐུབ་བསྟན་རྒྱ་མཚོ་ལ་ན་མོ། 14པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ན་མོ་ཟེར། ད་དེ་མཚན་སྔགས་དེ་རྣམ་པ་ཚོ་གིས་བསགས་རོགས་གནང་ཟེར། ད་དེ་རྒྱལ་བ་སྐུ་ཕྲེང་14བར་དུ་གི་མཚན་སྔགས་དེ་རེད་ད། དེ་འདྲ་སོང་ཙང་རྒྱལ་བ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14བར་དུ་ངས་ད་གིན་མགོ་དང་པོ་གཅིག་ཚུད་ད་ལྟ་ཡང་བསྐྱར་གཅིག་རྣམ་པ་ཚོ་ནས་འདོན་ཡ་ཡིན། དེ་འདྲ་སོང་ཙང་དེ་རྣམ་པ་ཚོ་ནང་ད་ཅིག་ག་རེ་ལབ་དགོས་བློ་དང་དེ་འདྲ་མེད་པ་ཡིན་ན་ངས་ཡིག་ཐོག་ནས་བྲིས་ནས་རྣམ་པ་ཚོར་དྲངས་གི་ཡིན། རྣམ་པ་ཚོ་བློ་ལ་འཛིན་ནས་ཨ་ཅིག་ཨ་ད་བསགས་རོགས་གནང་། ད་དེ་འདྲ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར། སྤྱིར་བཏང་ནི་ང་ཚོ་བོད་གངས་ཅན་ནང་བླ་མ་བསམ་གྱིས་མི་ཁྱབ་པ་ཧ་ལས་ཀྱི་མང་པོ་རེད། ཧང་སང་དང་ཧོན་ཐོང་ཡ་གི་བླ་མ་མང་པོ་རེད། ཡིན་ན་ཡང་ང་རང་ཚོ་གི་དད་པ་དང་ཡིད་ཆེས་དང་ད་དེ་ཚོའི་གི་དབང་གིས་ག་རེ་རེད་ཟེར་ན། ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ་ཡིན་པ་དང་། འཕགས་མཆོག་ཤཱཀྱ་ནི་པདྨ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཡང་དེ་ཡི་གི་རྣམ་པར་སྤྲུལ་པ་ཡིན་པ་རྣམ་སྤྲུལ་ཡིན་པ་དེ་ང་རང་ཚོ་ཡིད་ཆེས་དང་དད་པའི་གི་ཨ་ནི་ངོས་སུ་ནོ་ཨ་ནི་ཅིག་ད་མངོན་སུམ་ཚད་གྲུབ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་སོང་ཙང་རྒྱུ་མཚན་དེ་དག་ལ་བརྟེན་ནས་རྣམ་པ་ཚོ་གི་ཨ་ནི་འདུག་སེ་བསགས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་བསོད་ནམས་བསགས་ཀྱི་བླ་མ་སྐུ་ཚེ་བརྟན་ཡག་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ། ང་དེ་འདྲ་ཅིག་ཚོར་བ་ཚོར་གི་ཡོད་ཟེར། ཨ་ནི་ཚང་མ་ནོ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།